རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདི་ཞུ་ཡས་ཡིན། ང་ཆོས་ཀྱི་རྡོ་རྗེ་ཀུན་བཟང་རྒྱ་མཚོ་ཡིན། དེ་རིང་2026གི་ཟླ་བ་3པའི་ཚེས་16རེས་གཟའ་ཟླ་བའི་གི་ཉིན་དེ་རེད། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ཐོག་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུའི་དབུ་འཛུགས་ཀྱི་གསུང་བཤད་འདི་གཤམ་ལ་གཟིགས་གཟིགས་ཡོང་བ་ཞུ། མགོན་སྐྱབས་མཚུངས་ཟླ་མ་མཆིས་པ། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་མི་ཡོངས་ལ་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་སྐབས་17པའི་གྲོས་ཚོགས་ཚོགས་ཐེངས་11པའི་ཐོག་ལ་ཕེབས་པའི་གི་དཔལ་ལྡན་སྲིད་སྐྱོང་མཆོག་དང་། དཔལ་ལྡན་བཀའ་བློན་རྣམ་པ། དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་དང་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་ཚང་མ་ལ་ཚོགས་གཙོའི་ངོས་ནས་འཚམས་འདྲི་ཞུ་ཡ་གཅིག་དང་། ཨ་ནི་དེ་རིང་ང་ཚོ་གྲོས་ཚོགས་དེ་དབུ་འཛུགས་ཞུ་དགོས་པ་རེད། ཕྱི་ནང་ང་ཚོ་གྲོས་ཚོགས་དེ་ལོ་གཅིག་ལ་གྲོས་ཚོགས་ཐེངས་གཉིས་ཚོགས་དགོས་པ་རེད། ཕྱི་ཟླ་3པའི་གི་གྲོས་ཚོགས་དེ་སྔོན་རྩིས་གྲོས་ཚོགས་དང་། ནི་ད་ག་ནང་བཞིན་གྱི་ཕྱི་ཟླ་9པའི་གི་གྲོས་ཚོགས་དེ་ད་ང་ཚོ་ཡོངས་གྲགས་ཀྱི་ལས་བསྡོམས་གྲོས་ཚོགས་ཟེར་ནས་ཚོགས་དགོས་པ་རེད། ནི་དེ་རིང་ང་ཚོ་སྔོན་རྩིས་གྲོས་ཚོགས་ཆགས་བསྡད་རེད། ནི་ང་ཚོ་སྔོན་རྩིས་གྲོས་ཚོགས་ཚོགས་ཡ་དེ་ད་ཆ་རྐྱེན་འདྲ་བོ་དེ་ཕྱི་ཟླ་3པ་འཁེལ་བསྡད་ཀྱི་རེད། ད་ཕྱི་ཟླ་3པ་དེ་ད་ང་ཚོ་དམིགས་བསལ་གྱི་ཟླ་བ་ཞིག་ཆགས་བསྡད་རེད། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་གསུམ་བཅུའི་དུས་དྲན་དུས་ཚོད་འདི་ལ་འཁེལ་བསྡད་རེད། ནི་ད་ག་ནང་བཞིན་གྱི་བོད་ནང་ལོགས་ཡིན་ན་ཡང་རྒྱ་མིའི་གཞུང་གིས་དམིགས་བསལ་དམ་དྲག་ཤུགས་ཆེན་པོ་བྱེད་སའི་གི་ཟླ་བ་དེ་ཆགས་བསྡད་རེད། དེ་འདི་ང་ཚོ་ལོ་འདི་གི་གསུམ་བཅུའི་དུས་དྲན་ཐེངས་67པ་དེ་ཆགས་བསྡད་རེད། ཨ་ནི་ང་རང་ཚོ་བཙན་བྱོལ་ལ་གྱར་ནས་ད་ལོ་ངོ་67འགྲོ་གི་ཡོད་རེད། ད་དུས་ཚོད་དེའི་ནང་ལོགས་ལ་ད་ང་ཚོ་ཚོད་དཔག་ཞུ་བ་ཡིན་ན། མི་གཅིག་མི་ཚེའི་ནང་ལོགས་ལ་བསྡོམས་འདྲ་བརྒྱབ་པ་ཡིན་ན། ད་མི་ཚེ་བཟང་བ་ཟེར་ན་མི་འདུག་མི་ཚེ་ནུས་པ་ཡོད་མཁན་དེ་ད་རྫོགས་དགོས་རེད། དེ་ནས་ད་རིམ་པས་མི་ཚེ་དེ་ནུས་པ་གི་ཐོག་ནས་སྐྱོབ་མ་སྐྱོབ་ཀྱི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་རེད། ཡིན་ན་ཡང་ད་ང་ཚོ་བཙན་བྱོལ་ལ་གྱར་ནས་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན་པའི་ཆ་ནས་ཐོག་མར་རྒྱ་གར་ལ་བཙན་བྱོལ་གྱར། ནི་སྐབས་དེ་དུས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ནི་ད་ག་ནང་བཞིན་གྱི་རྒྱ་གར་གཞུང་གི་མཐུན་འགྱུར་དང་བཀའ་དྲིན་ལ་བརྟེན་ནས་ད་ང་རང་ཚོ་བོད་མི་ཚང་མ་སྐབས་དེ་དུས་ཀྱི་གནས་བབ་ལ་བལྟས་པ་ཡིན་ན་ད་ངོ་ཤེས་པ་གནམ་དང་ས་གི་གནས་སྟངས་ཆགས་བསྡད་རེད། ཡིན་ན་དུས་ཚོད་གཉན་འཕྲང་ཆེ་བའི་གི་དུས་སྐབས་དེའི་རིང་ལ་ནི་རྒྱ་གར་གཞུང་གི་མཐུན་འགྱུར་དང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ནི་ང་རང་ཚོ་མི་རབས་རྒན་པ་དེ་ཚོ་གི་བློས་བཏང་དང་ཨ་ནི་ལྷག་བསམ་རྣམ་དག་གི་ཨ་ནི་ཞབས་འདེགས་ལ་བརྟེན་ནས་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བོད་མི་གི་གཞིས་ཆགས་ཁག་རེད། ཨ་ནི་ད་ག་ནང་བཞིན་གྱི་ཆོས་ཕྱོགས་ནས་ཞུ་བ་ཡིན་ན་དགོན་སྡེ་ཁག་དགོན་སྡེ་ཁག་ནང་ལོགས་ལ་བཤད་སྒྲུབ་ཚད་ལྡན་བྱུང་བ། ཨ་ནི་ད་ག་ནང་བཞིན་གྱི་ཅིག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ཅིག་མ་ཉམས་པ་སླར་གསོ་ཡོང་ཡ་དང་། དེ་ནས་རྒྱལ་སྤྱིའི་གི་ཆེད་དུ་ཡང་བོད་ཀྱི་སྐད་ཡིག་དང་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་སླེབས་ཐུབ་ཡ་གི་གནས་བབ་ཅིག་ཆགས་བསྡད་རེད། དེ་ང་རང་ཚོ་གི་ད་དགའ་བ་སྒོམ་འོས་པའི་གི་གནས་སྟངས་ཆགས་བསྡད་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ནི་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱིས་མཚོན་པའི་གི་ནི་རྒྱལ་སྤྱིའི་གི་ཆེད་དུ་ང་ཚོ་འབྲེལ་ལམ་འཛུགས་ཡ་དང་ཨ་ནི་རྒྱབ་སྐྱོར་འཚོལ་ཡ་དེ་འདྲས་ཀྱི་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་ནི་ཁོང་གི་མཛད་འཕྲིན་དེ་ཡི་གི་སྟོབས་ཀྱིས་བྱུང་བ་ཡིན་ཏེ། ད་ང་ཚོ་རྒྱལ་སྤྱིའི་ཆེད་དུ་བོད་དང་བོད་མི་ཟེར་དེ་ཚང་མས་ཀྱི་དོ་སྣང་གནང་ས་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་གནས་བབ་ཐོག་ནས་བལྟས་པ་ཡིན་ན་ཡང་གྲོས་ཚོགས་ཀྱི་ཐོག་ནས་ན་འདྲ། ཨ་ནི་ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་དབུ་ཁྲིད། ཆབ་སྲིད་ཀྱི་དབུ་ཁྲིད། སྲིད་འཛིན་སྲིད་བློན་མཚོན་པའི་གི་ ད་ཕྱི་སྲིད་ལས་ཁུངས་རེད། འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ཁག་རེད། ཚང་མའི་ཐོག་ནས་བོད་ཀྱི་གནས་སྟངས་ཀྱི་ཐོག་ལ་དོ་སྣང་ཆེན་པོ་བྱེད་ཡུལ་གཅིག་དང་། ལྷག་པར་དུ་ད་གྲོས་ཚོགས་ཨ་རིའི་གྲོས་ཚོགས་མཚོན་པའི་གི་གྲོས་ཚོགས་ཁག་ནང་ལོགས་ལ་འཕྲིན་ཡིག་གཏན་འབེབས་ཞུ་ཡ། ནི་ད་ག་ནང་བཞིན་གྱི་ཡུ་རོབ་གྲོས་ཚོགས་རེད། དེ་ཚོ་ནང་ལོགས་ལ་གྲོས་ཆོད་འཇོག་ཡ། ད་ཨེ་ཤི་ཡའི་གྲོས་ཚོགས་ནང་ལོགས་རྒྱ་གར་མཚོན་པའི་གི་གྲོས་ཚོགས་མང་པོ་ཅིག་ནང་ལ་བོད་ཀྱི་གནད་དོན་དེ་ཚོ་གླེང་སློང་ཡོང་ཐུབ་ཡ་དེ། ད་གནས་བབ་དེ་གང་འཚམ་ང་ཚོ་གཞུང་འབྲེལ་གྱི་ངོས་འཛིན་ཡོད་མེད་ཀྱི་གནས་བབ་མ་ལྟོས་པའི་ཐོག་ནས་དོན་དུ་བོད་ཟེར་དེ་ཚང་མས་ཐུགས་སྣང་དང་རྒྱབ་སྐྱོར་བྱེད་ས་ཀྱི་གནས་བབ་ཅིག་ཆགས་བསྡད་རེད། དེ་ང་ཚོ་ཀྱི་ལོ་67་ནང་ལོགས་ལ་ཕྱི་མིག་ཅིག་བལྟས་པ་ཡིན་ན་དེ་སྤོབས་པ་བྱེད་འོས་པའི་གི་གནས་སྟངས་ཆགས་བསྡད་འདུག་ད་ག་ནང་བཞིན་གྱི་ད་ང་རང་ཚོ་གི་གདོང་ལེན་བྱེད་ས་དེ་རྒྱ་ནག་གཞུང་ཆགས་བསྡད་རེད། རྒྱ་ནག་གཞུང་གི་གནས་བབ་འདྲ་བལྟས་པ་ཡིན་ན་ད་དཔལ་འབྱོར་གྱི་གནས་སྟངས་རེད། ནི་ཕྱི་སྲིད་ཀྱི་འབྲེལ་ལམ་གྱི་གནས་སྟངས་རེད། གང་འཚམ་ད་ཚད་མཐོན་པོ་རེད་དེ། ཡིན་ན་ཡང་ད་རྒྱལ་སྤྱི་གི་ཆེད་དུ་བོད་ཟེར་ཡ་དེ་བློས་མ་གཏོང་བའི་ཐོག་ནས་ད་ལྟ་ཡིན་ན་ཤུགས་ཆེན་པོ་རྒྱབ་སྐྱོར་ཐོབ་བསྡད་དེ། ད་ང་རང་ཚོ་གི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས། ཨ་ནི་ང་རང་ཚོ་སྒྲིག་འཛུགས་ཀྱི་ད་འགོ་ལེན་ཚོགས་མི་གི་འགན་འཁུར་བྱེད་ཕྱོགས། ནི་དེ་ག་ནང་བཞིན་གྱི་བོད་ནང་གི་བོད་མི་དེ་ཚོ་གི་བློས་གཏོང་དང་ཆོད་སེམས་དེ་ཚོ་གལ་ཆེན་པོ་ཡིན་དུས། དེ་ཚོ་གཞི་རྩ་ཟིན་པའི་ཐོག་ནས་ང་ཚོ་བོད་ཀྱི་གནས་སྟངས་དེ་ད་ལྟ་ཡིན་ན་ཡང་ཁོ་ཚང་མས་ཐུགས་སྣང་གནང་ས་འདྲ་བོ་ཅིག་གཞི་རུ་ཆགས་བསྡད་འདུག་དེ་འདི་དེ་ང་ཚོ་དགའ་བ་སྒོམ་དགོས་གཅིག་དང་། མ་འོངས་པ་ཡིན་ན་ཡང་ད་རྒྱལ་སྤྱི་གི་ཆེད་དུ་དེ་འགྱུར་བ་ཞེ་པོ་འགྲོ་གི་ཡོད་རེད། གནས་སྟངས་དོ་སྣང་བྱེད་ས་ད་དེང་སང་གི་གནས་སྟངས་འདྲ་ཡིན་ན་དམག་འཁྲུག་མཚོན་པའི་གི་གནས་སྟངས་དོ་སྣང་བྱེད་ས་མང་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་བོད་ཀྱི་གནས་སྟངས་ཀྱི་ཐོག་ལ་ཚང་མས་མཉམ་དུ་ཅིག་འགན་འཁུར་ཞུ་ཡ་དང་། བོད་ཀྱི་གནས་སྟངས་དེ་བརྒྱུད་ནས་ཅིག་རྒྱལ་སྤྱི་གི་གནས་བབ་རེད། ལྷག་པར་དུ་རྒྱ་ནག་གི་ཆབ་སྲིད་ཀྱི་གནས་བབ་ལ་ནི་ཤུགས་རྐྱེན་འགྲོ་གི་ཡོད་པ་དེ་ངོས་འཛིན་གསལ་པོ་བྱེད་ཐུབ་པ་དེ་དེ་ཡག་པོ་ཞེ་པོ་ཅིག་ང་ཚོ་ཆགས་བསྡད་ཀྱི་འདུག་མ་འོངས་པ་ཡིན་ན་ང་རང་ཚོ་དེའི་ཐོག་ལ་འབད་བརྩོན་བྱེད་དགོས་ཀྱི་གནད་དོན་གཅིག་དེ་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། ད་1976་ནས་ད་རྒྱ་ནག་གཞུང་མཉམ་དུ་འབྲེལ་བ་བྱེད་ཡ་འགོ་འཛུགས་ཡ་ནས་འབྲེལ་བ་དེ་ཡང་ད་ཕན་ཚུན་གྱི་སྐུ་ཚབ་ཀྱི་རྣམ་པའི་ཐོག་ནས་འབྲེལ་བ་འཛུགས་ཡ། ད་ད་ལྟ་ཡིན་ན་འབྲེལ་བ་ཆད་དེར་དེ་འབྲེལ་བ་བསྐྱར་གསོ་གནང་ཐུབ་ཡ་གི་ཅིག་འབད་བརྩོན་ཞུ་ཡ་དེ་ཚོ་ཐོག་ལ་ཡང་ང་ཚོ་འགན་འཁུར་ཞུ་བསྡད་ཀྱི་རེད། ད་ག་ནང་བཞིན་གྱི་ད་བོད་ནང་གི་གནས་སྟངས་འདྲ་བ་ཡིན་པ་ཡིན་ན་ཡང་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། ཁོར་ཡུག་གི་གནས་སྟངས་རེད། ཆོས་དད་རང་དབང་གི་གནས་སྟངས་རེད། སྐད་ཡིག་རང་དབང་གི་གནས་སྟངས་རེད། ད་མང་པོ་ཅིག་ལ་ང་ཚོ་ཁོ་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་ཟིན་ཕྱོགས་ལ་བརྟེན་ནས་བོད་ནང་ལོགས་ལ་ཤུགས་རྐྱེན་དང་འགྱུར་བ་ཐེབས་བསྡད་དེ། དེ་ཚོའི་ཐོག་ལ་ང་ཚོ་ཐུགས་སྣང་གནང་ནས་ཨ་ནི་རྒྱལ་སྤྱི་གི་ཆེད་དུ་ཞུ་སྐུལ་བྱེད་ཡ། ནི་གནས་ཚུལ་དེ་ཚོ་གསལ་པོ་བཟོ་ཡག་གི་ད་རྒྱལ་སྤྱི་གི་ཆེད་དུ་ད་གཞུང་འབྲེལ་མ་ཡིན་པའི་སྡེ་ཚན་ཁག་ཡིན་ན་འདྲ། གཞུང་གི་སྡེ་ཚན་ཁག་ཡིན་ན་འདྲ། སྙན་ཐོ་དང་དེ་ཚོ་ནང་ལོགས་ལ་བོད་ཀྱི་གནད་དོན་སྐོར་སླེབས་ཐུབ་ཡག་འབད་བརྩོན་ཞུ་ཡག་དེ་ཚོ་གྲས་ང་ཚོ་ད་ལྟ་བར་དུ་གྲུབ་འབྲས་འདྲ་བོ་དེ་ཡག་པོ་ཐོན་བསྡད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ནང་བཞིན་གྱི་ད་དེ་ཚོ་ཕྱོགས་ཡོངས་ཀྱི་ད་ང་རང་ཚོ་གི་བཙན་བྱོལ་གྱི་ནང་ལོགས་ལ་ལོ་ངོ་67་གྱི་ཐོག་ལ་བོད་ཀྱི་ཆོས་རིག་གཞུང་སྐད་ཡིག་ཆབ་སྲིད་འཐབ་རྩོད་གང་གི་ཐོག་ལ་ཡིན་ན་ད་ང་རང་ཚོ་གི་དམིགས་བསལ་གྱི་ནུས་པ་ཐོན་པའི་གི་དེ་འདྲའི་གི་གནས་བབ་ཅིག་ཆགས་བསྡད་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་བརྟེན་ནས་ཆགས་བསྡད་རེད། ད་ལྟའི་ཆ་ནས་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ན་སྨིན་པོ་ཆགས་བསྡད་རེད། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་གོ་སྟོན་གྱི་ལོ་སྲུང་བརྩི་བྱེད་ཡ་དེ་དང་མཉམ་དུ་ད་ང་ཚོ་སྙིང་རྗེ་གི་ལོ་ཟེར་ནས་དེ་འདྲའི་གི་ང་ཚོ་སྲུང་བརྩི་བྱེད་ཡ་གི་དུས་ཚོད་འགྲོ་བཞིན་པ་ཆགས་བསྡད་རེད། ཨ་ནི་དེའི་གི་ཐོག་ནས་ད་ང་རང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ཨ་ནི་ང་རང་ཚོ་གི་དམིགས་ཡུལ་བོད་མི་གི་བདེ་དོན་འཐབ་རྩོད་རེད། ཨ་ནི་ད་ག་ནང་བཞིན་གྱི་ཆོས་དང་སྐད་ཡིག་རིག་གཞུང་སྲུང་སྐྱོབ་རེད། དེ་ཚོ་ཐོག་ལ་ང་ཚོ་ཚང་མས་ཀྱི་ནུས་པ་ཐོན་ཡ་གཅིག་དང་། ཨ་ནི་ཕྱར་གྲུ་མཉམ་འདེགས་ཞུ་ཐུབ་དགོས་ཡ་དེ་གནས་སྟངས་གལ་ཆེན་པོ་གཅིག་དེ་ཆགས་བསྡད་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ད་ལྟ་ཉེ་ཆར་ད་ང་ཚོ་ཆབ་སྲིད་ཀྱི་གསུང་བཤད་དེ་ད་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་གྱི་གསུང་བཤད་རེད། ཨ་ནི་འཛིན་སྐྱོང་བཀའ་ཤག་གི་གསུམ་བཅུའི་དུས་དྲན་གྱི་གསུང་བཤད་རེད། དེ་ཚོ་ནང་ལོགས་ལ་ང་ཚོ་ད་གསལ་པོ་ཞིག་ནས་ཞུས་ཡོད་རེད། ཡིན་ན་ཡང་ད་ཉེ་ཆར་རྒྱ་ནག་གི་ནང་ལོགས་ལ་ད་ཚོགས་འདུ་གཉིས་ཟེར་ནས་རྒྱལ་ཡོངས་སྲིད་གྲོས་ཀྱི་ཚོགས་འདུ་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་ནས་ཚོགས་འདུ་གཉིས་ཚོགས་ཚར་ཟིན་རེད། ཚོགས་འདུ་གཉིས་ནང་ལོགས་ལ་ད་གཉིས་ཀ་དང་དེ་འབྲེལ་བ་ཡོད་པའི་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་དཔེར་ན་སྲིད་གྲོས་ཀྱི་ཚོགས་འདུ་འདྲ་བོ་མཚོན་པ་ཡིན་ན། སྐབས་དེ་དུས་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་ པཎ་ཆེན་མཆོག་གིས་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་གསུང་བཤད་གནང་ཡ་དེའི་ནང་ལོགས་ལ་ད་ང་ཚོ་བོད་ཀྱི་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ཡ་ཟེར་ཡ་དེ་དེའི་ཐོག་ནས་དམིགས་བསལ་གྱི་གསུང་བཤད་ཟུར་དུ་བཏོན་ཡ་དེ་འདྲ་བྱུང་ཤག་ཐེངས་འདི་དེ་ཚོ་ཐོག་ལ་ད་ང་ཚོ་ཕྱོགས་ཡོངས་ནས་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་འདུག་ཨ་ནི་ད་ག་ནང་བཞིན་གྱི་འཐུས་མི་ཚོགས་ཆེན་གྱི་ད་ཉི་མ་མཐའ་མ་དེ་ལ་ད་ལྟ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་ཏེ་གཏན་འབེབས་བྱས་ཤག་ད་འདས་པའི་གི་ལོའི་ནང་ལོགས་ལ་འཆར་ཟིན་བཟོས། ཨ་ནི་དེ་རིང་གི་ལོ་འདིའི་གི་ཨ་ནི་འཐུས་མི་ཚོགས་ཆེན་གྱི་ཉི་མ་མཐའ་མ་དེ་ལ་གཏན་འབེབས་བྱས་ཤག་དེའི་ནང་ལོགས་ལ་ད་རྒྱ་ནག་གིས་བཙན་བཟུང་བྱས་པའི་གི་ད་མི་རིགས་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཀྱི་རེད། རང་བཞིན་གྱིས་ང་ཚོ་བོད་དང་ཡང་འབྲེལ་བ་ཆགས་བསྡད་ཀྱི་འདུག་ད་དེ་ཁྲིམས་ཡིག་དེའི་ནང་ལོགས་ལ་དོན་ཚན་65། ད་མང་བ་ཅིག་དང་ང་ཚོ་འབྲེལ་བ་ཡོད་པ་གང་ཞིག་ལ། ཨ་ནི་དེ་ནང་ནས་དོན་ཚན་15པ། དོན་ཚན་15པ་དེའི་ཐོག་ནས་ད་སྐད་ཡིག་གི་ཐོག་ལ་ཤུགས་རྐྱེན་ཆེ་ཤོས་ཅིག་ད་རྒྱ་ནག་གི་སྤྱི་སྐད་ལབ་འདུག་བ། སྤྱི་སྐད། ད་ལྟ་ཧན་མི་རིགས་ཀྱི་རྒྱ་སྐད་དེ་སྐད་ཡིག་གཙོ་བོ་བཟུང་དགོས་ཡ། ཨ་ནི་ད་ནང་བཞིན་གྱི་སྐད་ཡིག་མཉམ་སྡེབ་མཉམ་འབྲེལ་བྱེད་དགོས་ཡ་གི་ད་སྒོ་བྱང་དེ་ཚོ་སྦྱར་དགོས་པ་ཡིན་ན་ཡང་རྒྱ་ནག་གི་སྤྱི་སྐད་དེ་ཚོ་འབུར་དུ་ཐོན་དགོས་ཡ། ཨ་ནི་ད་ནང་བཞིན་གྱི་ཕྲུ་གུ་ལོ་ན་མ་སོན་པའི་སྐབས་ནས་སྐད་ཡིག་དེ་སྤྱི་སྐད་དེ་བེད་སྤྱོད་གཏོང་ན་དེ་ལ་འགོག་རྐྱེན་བྱེད་མི་ཆོག་ཡ། ད་དེ་འདྲས་ཀྱི་ཁྲིམས་ཡིག་མང་པོ་ཅིག་དེ་ནང་ལ་གསལ་བསྡད་ཀྱི་འདུག་ཁྲིམས་ཡིག་ནང་གསལ་བསྡད་དེ་ད་རང་བཞིན་གྱིས་ང་རང་ཚོ་བོད་ཀྱི་ཐོག་ནས་ད་བོད་ཀྱི་སྐད་ཡིག་དེ་ལ་ཤུགས་རྐྱེན་འགྲོ་གི་ཡོད་པ་གསལ་པོ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ནང་ཆོས་དེ་རྒྱ་ནག་གི་ད་རྒྱ་ནག་ཅན་དུ་བསྒྱུར་བ་དེ་ནང་བཞིན་གྱི་ང་ཚོ་སྐད་ཡིག་དེ་རིམ་པས་ད་ཚང་མས་བེད་སྤྱོད་བྱས་ཏེ་སྤྱི་སྐད་དེ་མ་གཏོགས། ད་ཐུན་མིན་མི་རིགས་དེའི་སྐད་ཡིག་དེ་རང་བཞིན་གྱིས་རྩ་བརླག་འགྲོ་ཡ། དེ་གི་རྒྱུ་འདྲ་བོ་དེ་ཁོ་ཚོ་ད་ལག་པ་ཤི་ས་ཟེར་ན་གང་ལྟར་དེ་ལ་ཁག་དཀྲིས་ནས་ཨ་ནི་ང་རང་ཚོ་སྐད་ཡིག་ལ་གཅེས་ཉར་བྱེད་མཁན་དེ་ཚོ་ལ་ཨ་ནི་ཉེས་འཛུགས་བྱས་ནས་ག་རེ་ཟེར་ན་ད་ཉེས་པ་ཕོག་ཡ། དེ་ཚོ་དེ་ལམ་ཁ་དེ་དེའི་ཐོག་ནས་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ནི་དེ་ག་ནང་བཞིན་གྱི་མི་རིགས་མཉམ་བསྲེས་བྱེད་ཡ་དེའི་ཐོག་ནས་ཡང་ཁྲིམས་ཡིག་དེ་ནང་ལོགས་ལ་གསལ་པོ་ཡོད་པ་འདྲ། དེ་ནི་དེ་འདྲའི་གི་ཐོག་ནས་ད་འདི་གི་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་ད་ཁྲིམས་ཡིག་དེའི་ཐོག་ལོགས་ལ་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། ནི་དེ་ག་ནང་བཞིན་གྱི་ང་རང་ཚོ་ཐད་ཀར་དེ་འབྲེལ་བ་ཆགས་བསྡད་དུས་མ་འོངས་པ་དེའི་ཐོག་ལ་ང་ཚོ་ཉམས་ཞིབ་བྱས་ནས་ནི་ཁོ་ཐེར་འདོན་གནང་ཡ་དང་ནི་དེ་ག་ནང་བཞིན་གྱི་ང་རང་ཚོ་ངོས་ནས་ཞུ་སྐུལ་གནང་ཡ། རྒྱ་ནག་གཞུང་ལ་ཡིན་ན་ཡང་དངོས་གནས་བྱས་ན་བརྡ་ལན་སྤྲད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་མི་རིགས་དེ་གནས་མ་གནས་དང་མི་རིགས་དེའི་གི་ངོ་བོ་ངོས་འཛིན་བྱེད་ཡ་དེ་གཙོ་བོ་སྐད་ཡིག་དེ་ཆགས་བསྡད་ཡོད་རེད། སྐད་ཡིག་དེའི་ཐོག་ནས་མི་རིགས་དེའི་གི་ཆོས་དང་རིག་གཞུང་ཚང་མ་སྐད་ཡིག་དེའི་ཐོག་ལ་གནས་བསྡད་དེ་ནི་བོད་ཀྱི་སྐད་ཡིག་དེ་བརླག་སོང་བ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་ཚང་མ་བརླག་འགྲོ་གི་རེད་ད། བརླག་འགྲོ་དུས་ཨ་ནི་དེའི་ཐོག་ནས་ད་ངོ་བོ་ངོས་འཛིན་བྱེད་ས་ཞིག་མེད་པ་ཆགས་བསྡད་དེ་དེ་རྒྱ་ནག་གཞུང་གིས་ཆེད་མངགས་བཟོ་གི་ཡོད་རེད་པ། ད་བོད་མི་རིགས་ང་ཚོའི་ངོས་ནས་དེ་ཉལ་ཏེ་ཆགས་ཀྱི་ཡོད་མ་རེད་པ། ད་ང་རང་ཚོ་མི་རིགས་དེ་ལོ་སྟོང་ཕྲག་མང་པོ་གི་ཆོས་དང་རིག་གཞུང་དེ་ག་ནང་བཞིན་སྐད་ཡིག་གི་ལོ་རྒྱུས་ལྡན་པའི་གནས་སྟངས་ཆགས་བསྡད་རེད། དེ་སྲུང་སྐྱོབ་བྱེད་ཡ་དེ་འགན་དེ་ང་རང་ཚོ་གཅིག་བོད་མཐོ་སྒང་ལ་སྐྱེས་པ་ཙམ་གྱིས་སོ་སོ་ལ་རང་བཞིན་གྱི་བདག་དབང་ཡོད་མཁན་གཅིག་དང་རང་བཞིན་གྱི་སོ་སོ་གི་ངོ་བོ་འབྲེལ་བ་ཆགས་བསྡད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་པ། དེ་འདི་ད་ཆབ་སྲིད་དང་ཨ་ནི་དེ་ག་ནང་བཞིན་གྱི་དགོས་མཁོའི་དབང་གིས་ད་དེ་རྩ་མེད་བཟོ་ཡ་དང་དེ་ལ་ཨ་ནི་ཁོ་ཉམས་ཆག་བཏང་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། དེ་འདི་རྒྱ་ནག་གཞུང་གི་ངོས་ནས་ཡིན་ན་ཡང་གྲངས་ཉུང་མི་རིགས་ཟེར་ཁོ་རང་ཚོ་ཐ་སྙད་བྱེད་དགོས་རེད། གང་ལྟར་ང་ཚོ་བོད་མཐོ་སྒང་གི་མི་རིགས་དེ་བོད་མི་རིགས་ཆགས་བསྡད་རེད། བོད་མི་རིགས་དེ་ལ་ནི་བོད་མི་རིགས་དེ་ཡི་ལོ་རྒྱུས་ཅིག་ཡོད་རེད། བོད་མི་རིགས་དེ་ཡི་སྐད་ཡིག་ཅིག་ཡོད་རེད། བོད་མི་རིགས་དེ་ཡི་རིག་གཞུང་ཅིག་ཡོད་རེད། དེ་སྲུང་སྐྱོབ་བྱེད་ཡ་དེ་འགན་དེ་བོད་མི་རིགས་ལ་ཡོད་རེད་པ། དེ་ཡོད་པ་དེ་རྒྱ་ནག་གཞུང་གིས་ངོས་འཛིན་བྱས་ནས་དེ་ལ་ཆེ་མཐོང་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདི་དེ་འདྲས་ཀྱི་ཐོག་ནས་ད་ང་རང་ཚོ་དེའི་ཐོག་ལ་ག་རེ་ཟེར་གྱི་རེད། ཞིབ་འཇུག་བྱས་ནས་ནི་གདོང་ལེན་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ང་ཚོ་བྱེད་དགོས་ཡ་གི་ད་དུས་ལ་བབ་པ་འདྲ་བོ་ཅིག་དེ་ཆགས་བསྡད་འདུག་ཟེར་ནས་དེ་རིང་ཆབ་སྲིད་ཀྱི་ཐོག་ནས་དེ་འདྲ་འདྲ་ཅིག་ཞུ་ན་བསམ་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་སྐབས་17པའི་གྲོས་ཚོགས་ཚོགས་དུས་11པ་ད་ལས་རིམ་དེ་ཆགས་བསྡད་ཡོད། ལས་རིམ་དེའི་ཐོག་ནས་ད་ཉེ་ཆར་སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་དགོངས་པ་རྫོགས་པ་རེད། ནི་དེའི་ཐོག་ནས་ད་ང་ཚོ་གྲོས་ཚོགས་ཀྱི་ཁོང་འཐུས་མི་ཟུར་པ་ཅིག་ཆགས་པ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གཅུང་པོ་དམིགས་བསལ་གྱི་ད་ང་ཚོ་བོད་མི་རིགས་དང་འབྲེལ་བ་ཆགས་བསྡད་ཡ་གི་གནས་སྟངས་ཆགས་བསྡད་རེད། ད་དུས་ཚོད་ཉག་ཕྲ་བའི་གི་གནས་སྟངས་འདི་འདྲས་ཀྱི་གནས་བབ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་ཨ་ནི་ཁོང་དང་འབྲེལ་བའི་གི་གནས་བབ་དེ་ཚོ་ང་ཚོ་ཆེ་མཐོང་དང་གུས་བཀུར་དང་ཨ་ནི་དེ་ལ་དངོས་གནས་ཀྱི་ བརྩི་འཇོག་ཞུ་ཡ་དེ་ང་ཚོ་ལས་འགན་ཆགས་བསྡད་ཀྱི་རེད། དེ་འདི་ཨ་ནི་སྐུའི་གཅུང་པོ་རིན་པོ་ཆེ་ཉེ་ཆར་དགོངས་པ་རྫོགས་པའི་དེའི་ཐོག་ནས་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་ཁུར་ཡོད། ཨ་ནི་ད་ནང་བཞིན་གྱི་ད་ལོ་འདི་གི་གཙོ་བོ་དེ་ང་ཚོ་སྔོན་རྩིས་གྲོས་ཚོགས་དེ་རྩིས་ལོ་2026་27གྱི་སྔོན་རྩིས་འཆར་འབུལ་དེ་ཆགས་བསྡད་རེད། ནི་དེའི་ཐོག་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་ཀྱི་གསུང་བཤད་ཕེབས་དགོས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཐོག་ནས་སྙན་ཐོ་ཕེབས་དགོས་པ་རེད། དེའི་ཐོག་ནས་འོང་བཀུར་འོས་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཅིག་གསལ་བཤད་ལན་འདེབས་རེད། དེ་ཚོ་དེ་གལ་ཆེན་པོ་ཅིག་བརྩི་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། ད་ངས་དཔེ་མཚོན་ཙམ་ཅིག་ཞུ་གི་ཡོད། ད་ལས་ཀྱི་དཔེ་མཚོན་རང་ཞུ་གི་ཡོད། ད་ལས་ཀྱི་མང་པོ་ཞེ་པོ་ཡོད་རེད། ཨ་ནི་བཀའ་ཤག་གོང་མའི་གོང་མའི་གོང་མ་གིས་ང་ཚོ་སྔོན་རྩིས་དང་གྲོས་ཚོགས་ནང་ལ་གླེང་སློང་བྱུང་ཡ། འགྲོ་སོང་ཡང་ཅིག་ཤུགས་གང་ལ་གང་འཚམ་ཤུགས་ཆེན་པོ་གཏོང་ཡ་དེ་སྐྱེ་ལྡན་སོ་ནམ་ཟེར་ཡ་དེ། དེའི་ལས་གཞི་དེ་ད་སྐབས་དེ་དུས་ང་ཚོ་གྲོས་ཚོགས་ནང་སླེབས་ཚར་དེ་རེད། དེའི་ཐོག་ལ་འཛིན་སྐྱོང་གི་ཤུགས་སྣོན་གནང་ཡ། འགྲོ་སོང་གཏོང་ཡ། གྲོས་ཚོགས་ནང་ལོགས་ལ་དེ་ཐོག་བགྲོ་གླེང་ཤུགས་ཆེན་པོ་ཡོང་གི་འདུག་དེ་འདི་གཙོ་བོ་ད་རྩ་བའི་ལས་གཞི་ཞེ་དྲག་པོ་མང་པོ་ཞེ་པོ་ཅིག་རེད་བ། ང་ཚོ་ལྷན་ཁང་ཁག་བདུན་ཡོད་རེད། ལྷན་ཁང་ཁག་རེ་རེ་ལ་ཡང་ད་ལས་གཞི་མ་འདྲ་བ་ཅིག་སོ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 ་གི་འབྲེལ་བ་ཆགས་ཕྱོགས་ཀྱི་ལས་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ནས་ད་འཛིན་སྐྱོང་བཀའ་ཤག་དང་ཨ་ནི་ཚོགས་མི་ཅིག་ད་ཏོག་ཙམ་འགྲོ་སོང་དང་ཅིག་འགན་འཁུར་ཤུགས་ཆེ་ས་གནང་ས་ཅིག་དེ་འདྲའི་ཐོག་ལ་ང་ཚོ་བགྲོ་གླེང་བྱས་ནས་ད་དེའི་གི་གནས་བབ་ཀྱི་ཐོག་ནས་བསམ་བློ་གཏོང་ས་ཅིག་འདུག་བ། དེ་འདི་ཨ་ནི་དེའི་རྗེས་ཀྱི་ད་བཀའ་ཤག་འདིའི་གོང་མ་གི་ཐོག་ནས་གཙོ་བོ་ཤེས་ཡོན་གྱི་ཐོག་ལ་འོང་སྤྱི་ཚོགས་ནང་ལོགས་ལ་ཅིག་སྐུལ་མ་བྱེད་ཡ་དང་ཨ་ནི་དེ་འདྲའི་གི་ཅིག་ཤེས་ཡོན་གྱི་ཐོག་ལ་དམིགས་བསལ་གྱི་འོང་འགྲོ་སོང་གཏོང་ཡ་དང་གྲོས་ཚོགས་ནང་ཡིན་ན་ཡང་བགྲོ་གླེང་ཤུགས་ཆེན་པོ་ཡོང་ཡ་གི་གནས་བབ་འདྲ་བོ་ཅིག་དེ་མཇལ་གྱི་ཡོད། ད་ད་ལྟ་བཀའ་ཤག་འདྲ་ཡིན་པ་ཡིན་ན་སྤྱིར་བཏང་གི་ལས་འཆར་མང་པོ་རེད་དེ། ཡིན་ན་ཡང་གཙོ་བོ་ད་རུབ་རྡེག་གཞིས་ཆགས་ཟེར་ནས་ང་ཚོ་གཞིས་ཆགས་ཁག་ད་གཞིས་ཆགས་མེད་མཁན་ད་ཁང་པ་མེད་མཁན་གྱི་བོད་མི་དེ་ཚོ་ལ་གཞིས་ཆགས་ཁག་ནང་ལ་འོང་རུབ་རྡེག་བྱེད་ཡ་འབྱོར་བ་དེའི་ཐོག་ལ་དམིགས་བསལ་གྱི་འགྲོ་སོང་གཏོང་ཡ་དང་འོང་གྲོས་ཚོགས་ནང་ལོགས་ཡང་གླེང་སློང་དང་དེའི་ཐོག་ནས་བགྲོ་གླེང་གི་ཆ་ཤས་མང་བ་ང་ཚོ་གཏོང་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཡོང་གི་འདུག་བ། ད་ག་འདྲ་བཀའ་ཤག་གི་ཐོག་ནས་ལས་འཆར་དང་ནི་དེ་ཟིན་ཕྱོགས་དེ་ད་སྔོན་རྩིས་དང་ཐད་ཀར་འབྲེལ་བ་ཆགས་ཡོང་གི་ཡོད་རེད། ད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་བསྐུར་བའི་འགན་དབང་ཆགས་བསྡད་རེད། གཅིག་ནས་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་བདེ་དོན་གྱི་ཐོག་ལ་འགན་འཁུར་དགོས་རེད། གཉིས་ནས་ང་ཚོ་བོད་དོན་བདེན་མཐའ་གསལ་ཡག་གི་ཆབ་སྲིད་ཀྱི་འཐབ་རྩོད་ཐོག་ལ་འགན་འཁུར་དགོས་རེད། དེ་འདྲའི་གི་ཐོག་ནས་ད་འགན་འཁུར་དང་ནུས་པ་དང་འགྲོ་སོང་གཏོང་ཕྱོགས་ཀྱི་ཐོག་ནས་འོང་མ་འདྲ་བ་ཏོག་ཙམ་ཡོང་བསྡད་ཀྱི་འདུག་བ། འདི་འདྲའི་གི་ཐོག་ནས་ང་ཚོ་བགྲོ་གླེང་ཆ་ཤས་བཞེས་ཡ་རེད། མ་འོངས་པའི་བཀའ་ཤག་གི་འོང་དགོངས་པ་གི་ཐོག་ནས་ཅིག་ལས་འཆར་ག་རེ་བཟོ་དགོས་ཡོད་མེད། དེའི་གི་འཛམ་གླིང་ནང་ལོགས་ལ་ཤུགས་རྐྱེན་ག་འདྲ་ཡོང་དགོས་ཡོད་མེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ག་འདྲ་ཡོང་དགོས་ཡོད་མེད། དེའི་ཐོག་ནས་ང་ཚོ་བགྲོ་གླེང་དང་དེ་འདྲ་གི་ཐོག་ནས་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་ད་ལོ་སྔོན་མ་དེ་ལ་རེད། ལོ་སྔོན་མ་དེ་ལ་ད་ཨ་རི་གི་རོགས་དངུལ་དང་འབྲེལ་བའི་ཐོག་ནས་ད་ང་རང་ཚོ་གི་འགྲོ་སོང་གཏོང་ཕྱོགས་དང་དེ་ཚོ་ཐོག་ལ་ཡང་ད་སྤྱི་ཚོགས་ནང་ལོགས་ལ་གླེང་སློང་མང་པོ་ཅིག་བྱུང་བ་རེད། སྐབས་དེ་དུས་མི་སྒེར་ང་ཚོ་སྐབས་དེ་དུས་སྦེ་ལ་ཀོབ་པའི་གཞིས་ཆགས་ལ་ཡོད་རེད། ཁོང་སྲིད་སྐྱོང་མར་ཕེབས་བསྡད་རེད། ནི་ང་ཚོ་དེ་དུས་ལོ་གསར་ཚེས་པ་1ལ་ཁོ་རང་ཚོ་མཛད་སྒོ་ཅིག་ཚོགས་འདུག་དེ་ལ་ང་ཚོ་སྐད་ཆ་བཤད་ཡག་གི་དུས་ཚོད་བཟོས་ཤག་སྐབས་དེ་དུས་ངས་ཞུས་པ་ཡིན། ད་ང་ཚོ་བཙན་བྱོལ་ལ་གྱར་ནས་ལོ་ངོ་60། ད་60ནང་ལ་ལྷག་ཙམ་ཆགས་འགྲོ་གི་རེད། ཡིན་ན་ཡང་ད་ང་རང་ཚོ་འགྲོ་སོང་དེ་གཞུང་གི་འགྲོ་སོང་གཏོང་ཡ་དེ་མང་བ་འཐབ་རྩོད་དང་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཚོ་གནས་ཐབས་ལ་ད་ཤུགས་ཆེན་འབད་བརྩོན་ག་འདྲ་བྱེད་དགོས་ཀྱི་འདུག་ཟེར་འབྱོར་བ་མ་གཏོགས་ང་ཚོ་སྤྱི་ཚོགས་ཀྱི་བདེ་དོན་འཕྲོད་བསྟེན་གྱི་གནས་བབ་ཡིན་ན་འདྲ། སྤྱི་ཚོགས་རང་གི་ད་ཟས་གོས་གནས་མལ་ཟེར་འབྱོར་བ་ད་དེ་ཚོ་དེ་ད་སོ་སོ་ངོས་ནས་འགན་འཁུར་ནས་གཞུང་ལ་སྙད་འཇོག་མ་དགོས་པའི་གནས་བབ་ཅིག་དགོས་ཀྱི་འདུག་ཟེར། དེ་ངས་ཞུས་པ་ཡིན། དེ་འདི་མ་འོངས་པ་ཡིན་ན་ང་རང་ཚོ་དེའི་ཐོག་ལ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ང་རང་ཚོ་དཔལ་འབྱོར་ཡོང་ཁུངས་དེ་ད་བརྒྱ་ཆ་མང་བ་དེ་གཞན་བརྟེན་ཆགས་བསྡད་རེད། སྒྲིག་འཛུགས་རང་གི་ཐོག་ནས་གཞན་ལ་བརྟེན་ནས་ཡོང་འབབ་བཟོ་དགོས་པ་མ་གཏོགས་པའི་ང་རང་ཚོ་རང་གི་ཡོང་ཁུངས་ཀྱི་ཚད་ལྡན་ཅིག་ཡོད་མ་རེད་བ། དེ་འདྲ་གི་ཐོག་ནས་དགོངས་པ་རྒྱ་ཆེ་ས་ནས་དེ་འདྲ་བཞེས་ཐུབ་ན་ཏན་ཏན་གྱི་ང་ཚོ་ནུས་པ་དེ་འོང་མ་འདྲ་བ་ཅིག་ཐོན་ཐུབ་ཡག་གི་རེ་བ་མེད་ན་བསམ་གྱི་འདུག་དེའི་ཐོག་ནས་ད་ང་ཚོ་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རེད། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་རེད། ལྷག་པར་དུ་ང་ཚོ་རྒྱ་ཆེའི་མི་མང་གི་ཐོག་ནས་ཨ་ནི་ང་རང་ཚོ་ཟས་གོས་གནས་མལ་ཙམ་ལ་ཡང་ནི་གཞུང་ལ་སྙད་འཇོག་ན་ཏག་ཏག་བསྡད་ཀྱི་མི་འདུག་བ་ཟེར་ཆེ། དེ་འདི་ང་ཚོ་འགྲོ་སོང་གཏོང་ས་དང་དེ་འདྲ་ལས་འཆར་མང་པོ་ཞེ་པོ་ཅིག་ཡོད་རེད་བ། གཙོ་བོ་ཆབ་སྲིད་ཀྱི་འཐབ་རྩོད་དང་ནི་སོ་སོ་གི་ད་མི་རིགས་དེ་ཡི་ངོ་བོ་གནས་ཐུབ་ཡ་ལ་གཙོ་བོ་ག་རེ་དགོས་ཀྱི་འདུག་ཟེར་ཡོད་རེད་བ། དེ་ཚོ་ཐོག་ང་ཚོ་འབད་བརྩོན་དང་ནི་འགྲོ་སོང་དང་ལས་འཆར་དེ་འདྲས་གཏོང་ཐུབ་ན་ཏན་ཏན་ཐུགས་ཕན་གསོས་ཀྱི་མེད་ན་ཟེར་ནས་དེ་ངས་ཞོར་འཕྲོས་འདྲ་བོ་ཅིག་དེ་ཞུས་པ་ཡིན། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ལས་རིམ་གཅིག་དེ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་སླེབས་ཀྱི་ཡོད་རེད། ད་ང་ཚོ་2008ནས་བཟུང་སྟེ་ད་ལྟ་བར་དུ་དེ་གྲོས་ཚོགས་ནང་ཁུར་བསྡད་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་ཡིག་ཆ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། དེ་ནང་ལོགས་ལ་ཚང་མ་ཆབ་སྲིད་ཀྱི་འཐབ་རྩོད་དང་བོད་ནང་གི་གནད་དོན་དང་འབྲེལ་བ་ཐད་ཀར་ཆགས་ཀྱི་ཡོད་རེད། ནི་དེའི་ཐོག་ནས་ད་ང་ཚོ་ཡིག་ཆ་ཁུར་སྟངས་དེ་ད་ང་ཚོ་གྲོས་ཚོགས་ཚོགས་ཐེངས་སྔོན་མ་འགའ་ཤས་ཀྱི་ཐོག་ནས་ད་ང་ཚོ་གྲོས་ཚོགས་ནང་གི་ཚོར་བ་དང་གླེང་སློང་དང་བགྲོ་གླེང་གནས་སྟངས་ལ་བརྟེན་ནས་སྔོན་མ་འདྲ་ན་ང་ཚོ་གྲོས་ཚོགས་ཚོགས་ཐེངས་དང་པོ་ཚོགས་ཐེངས་དེ་གི་ཉི་མ་དང་པོ་རང་ལ་དེ་ཁུར་ཡོད་རེད། ད་ང་ཚོ་དེ་ཉི་མ་ཁ་ཤས་ཀྱི་རྗེས་ལ་ཁུར་ཡག་གི་གནས་བབ་ཅིག་ཆགས་བསྡད་རེད། དེ་ནི་ང་ཚོ་དེ་ཡོང་གི་ཡོད་རེད། ཨ་ནི་དེའི་ཐོག་ནས་ཚང་མས་དགོངས་ཚུལ་སྤུངས་ཡག་དང་འོང་དེའི་ཐོག་ནས་ག་རེ་ཟེར་རེད། འཛིན་སྐྱོང་བཀའ་ཤག་གི་ནང་གསལ་བཤད་ལན་འདེབས་གནང་དགོས་ཡ། ནི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པའི་ནང་ཡང་དངོས་གནས་ཀྱི་ཅིག་ཆབ་སྲིད་ཀྱི་འཐབ་རྩོད་དང་ང་ཚོ་ད་ལྟའི་གི་འཛམ་གླིང་ནང་ལ་འགྱུར་བ་ཆེན་པོ་ཞེ་པོ་འགྲོ་གི་རེད། ད་མི་སོ་སོ་ལ་རྣམ་དཔྱོད་མ་འདྲ་བ་ཡོད་རེད། མི་ཚང་མ་རྣམ་དཔྱོད་གཅིག་པ་ཡོང་གི་མ་རེད་བ། དེའི་ཐོག་ནས་བློ་ཤེད་མང་པོ་རག་གི་རེད། ད་ང་ཚོ་གི་གྲོས་ཚོགས་ར་བ་གཅིག་པུ་མ་རེད། དེའི་གི་འབྲེལ་བ་ཡོད་རྒྱུ་མང་པོ་གཅིག་ལ་དེ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། ད་ང་ཚོ་གྲོས་ཚོགས་གཟིགས་མཁན་དོ་སྣང་བྱེད་མཁན་ང་ཚོ་སྤྱི་ཚོགས་གཅིག་པུ་ཡིན་བསམ་ན་དེ་ཏག་ཏག་བསྡད་གི་ཡོད་མ་རེད། ང་ཚོ་དང་འབྲེལ་བ་ཡོད་རྒྱུ་གི་སྤྱི་ཚོགས་ཚང་མས་དོ་སྣང་བྱེད་བསྡད་ཀྱི་ཡོད་རེད་བ། དེའི་གི་ངོ་བོ་དེ་ག་འདྲས་སོ་སོ་འཛིན་ཐུབ་དགོས་ཀྱི་འདུག་དེ་ལ་གོ་བརྡ་ག་འདྲས་སྤྲད་དགོས་ཀྱི་འདུག་དེའི་གི་ངོ་བོ་དེ་སྲུང་སྐྱོབ་ག་རེ་བྱེད་ཐུབ་དགོས་ཀྱི་འདུག་དེ་འདི་དེ་ཚོ་ཐོག་ལ་ནི་དགོངས་པ་བཞེས་ནས་བགྲོ་གླེང་ཞུ་ཐུབ་དགོས་དེ་གལ་ཆེན་པོ་གཅིག་དེ་ཆགས་བསྡད་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་གྲོས་ཚོགས་ཀྱི་ལས་རིམ་གཅིག་དེ་གྲོས་ཚོགས་སྔོན་མའི་གི་ད་ཆེད་འཛུགས་ཚོགས་ཆུང་གཉིས་ཆགས་བསྡད་རེད། ཆེད་འཛུགས་ཚོགས་ཆུང་གཅིག་དེ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དང་ཨ་ནི་རྒྱལ་རྟགས་བཟོ་དབྱིབས་དང་མཚོན་མདོག་ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་རྒྱ་གླིང་གི་གདངས་དབྱངས་དང་རིས་ཐང་དེ་ཚོ་ཚད་ལྡན་གཅིག་གྱུར་བཟོ་ཡ་རང་རེད། དེ་ལ་ང་ཚོ་འགྱུར་བ་བཏང་ཡ་གི་བཀའ་མོལ་གང་ཡང་ཡོད་མ་རེད། དེ་ཚོ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེང་སང་ད་ཁྲོམ་ར་གི་ནང་ལོགས་ལ་ཅིག་ཚོང་རྫས་ཀྱི་རྣམ་པ་མང་པོ་ཆགས་ཡོང་དུས་ད་ཁ་ཤས་ཀྱིས་གང་བྱུང་བྱུང་བཟོ་བཞག་གི་ཡོད་རེད་བ་ད། དེ་ཡིན་དུས་ད་དེ་གཅིག་གྱུར་ཆགས་ཀྱི་ཡོད་མ་རེད་ད། དེ་རེད་གདངས་ཡིན་ན་ཡང་ད་ཅིག་སྐད་སྙན་མ་སྙན་དང་སོ་སོ་གི་ཅིག་བློ་གི་བསམ་བློ་འདྲ་བོ་བཏང་ནས་གདངས་ལ་ཡང་དེ་འདྲའི་འགྱུར་བ་བཏང་བཞག་གི་འདུག་བ། དེ་ཚོ་ཚང་མ་ད་སྔོན་མའི་གི་གནས་བབ་དེ་ཚད་ལྡན་དེ་ག་བ་འདུག་དེ་ངོས་འཛིན་ག་འདྲས་བྱས་འདུག་དེའི་གི་གནས་བབ་དེ་ད་ང་ཚོ་དེ་བསྐྱར་གསོ་བྱེད་དགོས་བ་ད། དེ་མ་འོངས་པ་ཡིན་ན་ད་འཕྲིན་ཡིག་འདི་འཆར་ཟིན་འདི་ག་འདྲ་སྙན་ཐོ་དང་མཉམ་དུ་ཁོང་རྣམ་པ་ཚོགས་ཆུང་གི་འཕྲིན་ཡིག་ཅིག་འཁོད་རེད། དེ་གཏན་འབེབས་བྱས་ཟིན་པ་ཡིན་ན་ནི་དེའི་ཐོག་ནས་གཅིག་གྱུར་ཡོང་ཡ་ཅིག་དེ་མ་ཡིན་པ་སུས་དེ་ཚོང་དང་དེ་འདྲའི་གི་འབྲེལ་བའི་ཐོག་ནས་བེད་སྤྱོད་གནང་དགོས་ན་དེ་ད་དེ་ཁྲིམས་འགལ་ཆགས་དགོས་པ་དེ་བྱེད་ཆོག་གི་མ་རེད། གང་ལྟར་ང་རང་ཚོ་འདི་གཅིག་གྱུར་བཟོ་ཡ་རང་གི་ཆེད་དུ་ཚད་ལྡན་ཡོང་ཡ་དང་ནི་ང་ཚོ་གཅིག་གྱུར་རང་གི་ཆེད་དུ་དེ་འཁུར་དགོས་རེད། དེའི་ཐོག་ནས་ད་ཚོགས་ཆུང་གི་སྙན་ཐོ་སླེབས་དགོས་རེད། ནི་ད་ནང་བཞིན་གྱི་སྙན་ཐོ་དང་མཉམ་དུ་ཁོ་ཚོ་ཁོང་རྣམ་པ་གི་འཆར་ཟིན་གྱི་སྒྲིག་གཞི་ཅིག་སླེབས་ཀྱི་འདུག་དེ་འདྲ་ནི་གྲོས་ཚོགས་འདི་ནང་སླེབས་དགོས་རེད། དེའི་ཐོག་ལ་ང་ཚོ་བགྲོ་གླེང་བྱས་ནས་གཏན་འབེབས་བྱེད་ཡག་གི་གནད་དོན་གཅིག་དེ་ཆགས་བསྡད་རེད། ད་ནང་བཞིན་གྱི་ཚོགས་ཆུང་གཅིག་དེ་འདི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམངས་གཙོ་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ཀྱི་ཕྱི་ལོགས་ཡིན་ན་འདྲ་གྲོས་ཚོགས་ནང་ལོགས་ཡིན་ན་འདྲ་བཀའ་སློབ་གནང་བཞག་བྱ་དེ་ཚོ་ང་ཚོ་ཕྱོགས་སྒྲིག་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་ང་ཚོར་དམངས་གཙོའི་གི་བྱུང་བ་རྒྱས་པའི་ད་ལྟ་དེབ་གཉིས་ཡོད་རེད། ད་དེ་ང་ཚོ་སྐབས་གཉིས་གསུམ་གཉིས་དེ་འདྲའི་གི་ཐོག་ནས་ང་ཚོ་དེབ་འོང་ཁ་སྐོང་བྱེད་དགོས་རེད། དེའི་ཐོག་ནས་ང་ཚོ་ཆེད་འཛུགས་ཚོགས་ཆུང་བཙུགས་ནས་ཁོང་རྣམ་པ་གི་དེབ་གཟུགས་དེ་ཚོགས་དྲུང་ལས་ཁུངས་ལ་སླེབས་ཚར་རེད། ན་ད་པར་སྐྲུན་བྱེད་ཡ་དེ་ང་ཚོ་ལྷག་བསྡད་རེད། ཡིན་ནའང་ཁོང་རྣམ་པ་གི་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་ཡིན་པའི་ཆ་ནས་སྙན་ཐོ་དེ་གྲོས་ཚོགས་ནང་ཕེབས་དགོས་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ཁྲིམས་འཛིན་ལས་དོན་གཅིག་དེ་འདི་རེད། ད་ང་ཚོ་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་འཆར་ཟིན་དེ་རེད། དེའི་ཐོག་ལ་ད་ཚོགས་ཆུང་རིམ་པ་འགའ་ཤས་ཀྱིས་དེའི་ཐོག་ལ་ཕྱག་ལས་གནང་རེད། ད་ང་ཚོ་སྐབས་གྲོས་ཚོགས་ཚོགས་དུས་སྐབས་སྔོན་མའི་གི་ཡིག་ཆ་ཨང་41པ་དེ་ད་སྐབས་དེ་དུས་ང་ཚོ་གྲོས་ཚོགས་ཀྱི་ལས་ཉིན་དང་དེ་ཚོ་ལ་བལྟས་ནས་ད་ང་ཚོ་གྲོང་གསེང་བཏང་རེད། དེ་འདི་ད་དེ་བསྐྱར་དུ་ང་ཚོ་གྲོས་ཚོགས་འདི་ནས་ཕེབས་ཡོང་དགོས་རེད། དེ་འདི་དེ་བརྒྱད་པ་གཉིས་པའི་ཐོག་ལ་མར་འགྲོ་ཡ་དང་ཨ་ནི་སྐབས་དེ་དུས་འོང་བཟོ་བཅོས་ཁྲིམས་འཆར་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྐབས་དེ་དུས་བསྣམས། ཨ་ནི་ག་དེ་ད་འདི་གཏན་འབེབས་བྱས་རྩ་ནས་ཐུབ་ཀྱི་མེད་པ་ཡིན་ན་ད་མར་འགྲོ། གཏན་འབེབས་བྱུང་ན་བྱུང་མ་བྱུང་ན་མ་བྱུང་། མ་བྱུང་བ་ཡིན་ན་ད་སྔོན་མའི་གི་གནས་བབ་དེ་ག་འདྲའི་གནས་བབ་གང་ཡིན་པ་དེ་དྲན་པའི་ཐོག་ནས་ད་ང་ཚོ་དེ་ལག་བསྟར་བྱེད་ཡ་རེད། ཨ་ནི་ཁོ་འཆར་ཟིན་འདི་གཏན་འབེབས་བྱུང་སོང་བ་ཡིན་ན་ཨ་ནི་དེ་གཞི་བཟུང་གི་ཐོག་ནས་ང་ཚོ་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། ད་ཡོང་ཆོག་ཆོག་ཕར་ང་ཚོ་དུས་ཚོད་འདྲ་བོ་ཅིག་ནར་འདི་ནའང་ཕན་ཐོགས་ཟིག་ཞེ་པོ་མེད་པའི་གནས་སྟངས་འདྲ་ཆགས་བསྡད་ཤག་དེ་འདི་ད་ལྟ་ང་ཚོ་གྲོས་ཚོགས་ཚོགས་དུས་འདི་ལ་ལས་ཉིན་13ཅིག་ཡོད་རེད། ད་ལས་ཉིན་གཅིག་གཉིས་ཀྱི་ད་གཅིག་བྱས་ན་འདི་ལ་གཏོང་དགོས་ཡ་གི་ད་དམིགས་ཚད་འདྲ་བོ་དེ་ཟིན་རེད། འོང་ཁོ་ཁྲིམས་ཟེར་དུས་མཚམས་མཚམས་དུས་ཚོད་འགོར་གི་རེད། མཚམས་མཚམས་དུས་ཚོད་འགོར་གི་མ་རེད། ཨ་ནི་ཁོ་དུས་ཚོད་སྔོན་ལ་གྲུབ་པའི་གནས་སྟངས་ཆགས་སོང་ན་འོང་སྐབས་དེ་ལ་ང་ཚོ་སྙན་སེང་ཞུ་ནས་ལག་བསྟར་ཞུ་ཡ་ཆེ་ཆགས་བསྡད་ཀྱི་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་གྱི་ ད་ང་ཚོ་བཀུར་འོས་སྤྱི་འཐུས་རྣམ་པ་རེད། འཛིན་སྐྱོང་བཀའ་ཤག་རེད། ད་ང་ཚོ་སྐབས་17པའི་གྲོས་ཚོགས་ཚོགས་མར་དབུ་འཛུགས་བྱེད་དུས་ད་ང་ཚོ་གི་གནས་བབ་ཀྱི་ཐོག་ནས་དཀའ་ངལ་རིམ་པ་མང་པོ་བྱུང་བ་རེད། དེ་འདི་ད་ང་རང་ཚོ་ཚང་མས་ཀྱི་ནུས་པ་གཅིག་སྒྲིལ་བྱས་ནས་བཟང་ཕྱོགས་ཀྱི་གདོང་ལེན་བྱས་ནས་གང་ལྟར་ང་ཚོ་བོད་མིའི་སྒྲིག་འཛུགས་དེ་ཀྱི་རྒྱུན་ལྡན་ནང་བཞིན་འགྲོ་ཐུབ་ཡ། དེ་ཡང་ཁོ་ཚགས་ཚུད་པོ་ཡག་པོ་བྱས་ནས་འགྲོ་ཐུབ་ཡ་གི་གནས་བབ་ཆགས་བསྡད་རེད། དེ་འདི་འདི་ང་ཚོ་ཀྱི་ངོ་གནོང་མ་དགོས་པ་ཟེར་ན་མི་འདུག་གང་ལྟར་ཕྱོགས་གཅིག་ནས་ཞུ་བ་ཡིན་ན། སྤོབས་པ་དང་ལྡན་པའི་གི་ང་ཚོ་ལས་དོན་ཅིག་གྲུབ་ཐུབ་ཡོད་རེད། ནས་ཕྱོགས་གཞན་ནས་ཞུས་པ་ཡིན་ན་ད་ངོ་གནོང་མི་དགོས་པའི་གནས་སྟངས་ཅིག་ང་ཚོ་ཆགས་ཐུབ་ཡོད་རེད། དེ་འདི་དེ་དེ་རིང་འཛིན་སྐྱོང་བཀའ་ཤག་རེད། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་ཚང་མ་ལ་ལེགས་གསོལ་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་གྱི་རྒྱལ་སྤྱི་གི་ཆེད་དུ་ཡིན་ན་ཡང་ང་ཚོ་འབྲེལ་ལམ་བཟོ་ཡ་དེ་ཚོ་ཁོ་ཉམས་ཆག་གང་ཡང་ཕྱིན་མེད་པའི་གནས་སྟངས་ཆགས་ཏེ་གྲོས་ཚོགས་ཀྱི་ཡིན་ན་ཡང་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་གཉིས་ཚོགས་ཡོད་རེད། ཨ་ནི་ཐེངས་བརྒྱད་པ་དེ་ཝ་ཤིང་ཊོན་ཌི་སི་ལ་ཚོགས་ཡིན། སྐབས་དེ་དུས་ཨ་རིའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་ཕེབས་ནས་གསུང་བཤད་གནང་ཡ་དེ་འདྲས་ཀྱི་ང་ཚོ་སྡིངས་ཆ་ཚད་མཐོན་པོ་དེ་འདྲས་བྱུང་ཐུབ་ཡོད། ད་ག་ནང་བཞིན་གྱི་ད་ཐེངས་དགུ་པ་དེ་ང་ཚོ་ཀྲོ་ཀི་ཡོ་ཉི་ཧོང་ལ་ཚོགས་ཐུབ་ཡོད་རེད། སྐབས་དེ་དུས་ཡང་གནད་ཡོད་མི་སྣ་མང་པོ་ཅིག་ཕེབས་ནས་བོད་དོན་གྱི་ཐོག་ལ་ཐུགས་སྣང་དང་རྒྱབ་སྐྱོར་གནང་ཡ་གྲོས་ཆོད་འཇོག་ཡ་དེ་འདྲས་བྱུང་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་གནས་བབ་དེ་གང་ལ་གང་འཚམ་ཅིག་སླེབས་བསྡད་རེད། ད་ཅིག་ཆབ་སྲིད་ཀྱི་འཐབ་རྩོད་ཟེར་ཡ་དེ་ཁོ་གཅིག་བྱས་ན་དུས་ཚོད་རིང་པོ་འགོར་སྲིད་ཀྱི་རེད། གཅིག་བྱས་ན་ཁོ་དུས་ཚོད་ཐུང་ཐུང་གི་ནང་འགྱུར་བ་འགྲོ་སྲིད་ཀྱི་རེད་བ། ཡིན་ན་ད་ང་རང་ཚོ་ངོས་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ཅིག་སྔོན་མའི་གི་གནས་བབ་དེ་ག་འདྲས་བྱུང་ཤག་མ་འོངས་པའི་མིག་རྒྱང་དེ་ག་འདྲས་ཟིན་དགོས་ཀྱི་འདུག་ད་ལྟ་ང་ཚོ་འགན་འཁུར་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ཡ་ཞིག་ཐོག་ནས་ནི་ང་རང་ཚོ་གི་ནུས་པ་མཉམ་པོ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་དེ་འདྲས་ཀྱི་ད་གྲོས་ཚོགས་བཀུར་འོས་སྤྱི་འཐུས་རྣམ་པ་འདྲ་ཡིན་ན་རེད། འཛིན་སྐྱོང་བཀའ་ཤག་རེད། དེ་ནང་བཞིན་གྱི་ད་ང་ཚོ་སྐབས་17པའི་གི་གྲོས་ཚོགས་ཚོགས་དུས་11པ་ཆགས་བསྡད་རེད། གྲོས་ཚོགས་ཚོགས་དུས་མཐའ་མ་དེ་ཆགས་བསྡད་རེད། ད་གྲོས་ཚོགས་འདིའི་ནང་ལོགས་ལ་ཅིག་བགྲོ་གླེང་དང་དོགས་འདྲི་དང་གསལ་བཤད་ལན་འདེབས་ག་རེ་ཕེབས་པ་ཡིན་ན་ཁོ་དོན་དང་ལྡན་པ་རྒྱུ་མཚན་དང་ལྡན་པའི་ཐོག་ནས་ང་ཚོ་ཅིག་གླེང་སློང་གནང་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་ནང་བཞིན་གྱི་བོད་ཀྱི་སྐད་ཡིག་ཡིན་ན་ཡང་སྐད་ཡིག་ཕྱུག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ད། བོད་ཀྱི་སྐད་ཡིག་དང་ང་ཚོ་མི་གི་བསམ་བློ་གཉིས་འདྲ་པོ་འདྲ་པོ་རེད། མི་གི་བསམ་བློ་དེ་ལ་ང་ཚོ་ཚད་ཟིན་ཡ་ཟིག་ཡོད་མ་རེད་བ་ད། རྣམ་དཔྱོད་དེ། ད་ནང་གི་བོད་ཀྱི་སྐད་ཡིག་དེ་ཕྱུག་པོ་ཞེ་པོ་ཅིག་ཆོས་ཡིན་ན་འདྲ། ཆབ་སྲིད་ཡིན་ན་འདྲ། དཔལ་འབྱོར་ཡིན་ན་འདྲ། གནས་བབ་མང་པོ་ཅིག་ལ་བེད་སྤྱོད་གཏོང་ཐུབ་ཡ་གི་ད་ང་ཚོ་ཚིག་འདོན་ཡ་ཡོད་རེད་ད། དེ་འདི་ཚིག་ཡིན་ན་ང་ཚོ་ཚིག་ཕྱུག་པོ་དེ་འདྲ་བེད་སྤྱོད་གཏོང་ཡ། ཚིག་མཐོན་པོ་དེ་འདྲ་བེད་སྤྱོད་གཏོང་། དེ་ཚིག་མཐོན་པོ་དང་ཕྱུག་པོ་གཅིག་བེད་སྤྱོད་གཏོང་ཐུབ་ན་དེ་བོད་ཀྱི་སྐད་ཡིག་ལ་ཞབས་འདེགས་ཆགས་ཀྱི་ཡོད་རེད་ད། བོད་ཀྱི་རིག་གཞུང་ལ་ཞབས་འདེགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་དེ་ང་ཚོ་དགོངས་པ་བཞེས་ནས་དེ་ཚོ་ཡར་རྒྱས་གཏོང་ཐུབ་ཡ་དང་ཉམས་ཆག་མ་འགྲོ་བ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ནས་དེ་འབོད་སྐུལ་གྱི་ཚུལ་དུ་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཚོགས་དུས་འདིའི་ཐོག་ནས་ད་ད་ལྟ་སྤྱི་འཐུས་གསུམ་གྱིས་ད་ལས་ཉིན་ཆ་ཚང་གྱི་དགོངས་པ་ཞུས་སོང་། ཨ་ནི་སྤྱི་འཐུས་གཉིས་ཙམ་ཅིག་གིས་ད་ཉི་མ་འགའ་ཤས་འགའ་ཤས་ཀྱི་དགོངས་པ་ཞུས་སོང་མ་གཏོགས་དེ་མ་ཡིན་པའི་སྤྱི་འཐུས་ཚང་མ་འདི་ཕེབས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ང་ཚོ་གྲོས་ཚོགས་དེ་མདོར་ན་ནི་དོན་དང་ལྡན་པ་ཅིག་ཡོང་ཡ་ཚང་མས་འབད་བརྩོན་དང་འགན་འཁུར་བཞེས་རོགས་གནང་ཟེར་ཞུ་ཡ་ཡིན། མཐའ་དོན་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་འགྲུབ་པ་དང་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ།